ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སྤོབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཞིག་ན་དམིགས་བསལ་གྱི་གནས་ཚུལ་འགའ་འདྲ་ཅིག་འདུག་དེ་ཡིན་ཙམ་པ་དེ་ནས་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། དེ་ནས་ཤེས་པའི་ཆ་ནས་རྣམ་པ་ཚོ་གི་ཆེ་ས་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པ་དང་དམིགས་བསལ་གྱི་ད་གནམ་དམག་གི་འཐབ་རྒོལ་ཞིག་རེད་དེ། ཤུགས་ཆེན་པོ་འགྲོ་རེས་བྱེད་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དམིགས་བསལ་གྱི་དེ་རིང་ཕྱི་ཟླ་7པའི་གི་ཚེས་པ་15ཉིན་མོ་དེ་ལ་ཁོ་གཉིས་ཀ་གི་ད་དམིགས་བསལ་གྱི་འཕུར་གྲུ་གི་དེ་འདྲའི་ཕར་ཚུར་དྲག་རྒོལ་བྱེད་རེས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་དམིགས་བསལ་ཡུ་ཁུ་རེན་གྱི་ངོས་ནས་ཕར་ལས་ད་ལྟ་ར་ཤི་ཡ་གི་ས་ཆ་ཝོ་རོང་ནེ་ཆི་ལོ་ཡ་གཅིག་ལ་དྲག་རྒོལ་བྱས་ནས་འཕུར་གྲུ་གི་ནི་མི་24ཙམ་ཅིག་རྨས་སྐྱོན་གཏོང་བ་དང་ཨ་ནི་ཁང་པ་དེ་འདྲ་ལ་གཏོར་རྒོལ་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་འོ་དེ་བཞིན་གྱི་ཨ་ནི་ཅིག་ར་ཤི་ཡ་གི་ཚུར་ལ་འཕུར་གྲུ་གི་ད་དྲག་རྒོལ་དེ་འདྲ་བྱས་བསྡད་པའི་གི་གནས་ཚུལ་ནི་ཁོ་གཉིས་ད་གནམ་དམག་གི་འཐབ་རྒོལ་དེ་ཤུགས་ཆེན་པོ་བྱེད་རེས་བྱས་བསྡད་པ་དང་མཉམ་དུ་ཨ་ནི་ར་ཤི་ཡ་གི་དཔུང་དམག་ཡུ་ཁུ་རེན་གྱི་ས་ཆ་མང་པོ་ལ་བཙན་འཛུལ་བྱེད་ཐབས་བྱས་བསྡད་པའི་གི་དེ་འདྲ་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་གཞན་པ་དེ་གཅིག་ག་རེ་རེད་ཟེར་དུས་ཙམ་པ་ད་ཁ་སང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་ཡུ་ཁུ་རེན་ལ་མཚོན་ཆ་གཏོང་རྒྱུ་དང་དེ་བཞིན་གྱི་ཉི་མ་50ནང་ལོགས་ལ་ར་ཤི་ཡ་གིས་དམིགས་བསལ་གྱི་དམག་འཁྲུག་མཚམས་འཇོག་དང་འབྲེལ་བའི་གི་གྲོས་མོལ་ཟེར་ན་རེད། དེ་འདྲ་མ་བྱུང་བ་ཡིན་ན་ཨ་ནི་ཁོ་རང་གིས་ད་ཅིག་ར་ཤི་ཡ་གི་ཐོག་ལ་སྒོ་ཁྲལ་བརྒྱ་ཆ་180དེ་འདྲ་གི་ཉེན་བརྡ་གཏོང་བ་དེ་ལ་ར་ཤི་ཡ་གིས་ཡ་ལན་ངན་པ་སྤྲད་ཡོད་པ་དང་མཉམ་དུ་ཨ་ནི་ད་རིང་ད་ལྟ་ཆུ་ཚོད་འགའ་ཤས་ཀྱི་རྗེས་ལ། ར་ཤི་ཡ་གི་དམིགས་བསལ་གྱི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོ་ལབ་ཡ་ཅིག་འདུག་བ། ཁོ་གིས་སྐད་ཆ་ཅིག་བཤད་གི་འདུག་ཟེར་ན། ད་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་ཡུ་ཁུ་རེན་ལ་མཚོན་ཆ་མང་པོ་གཏོང་ནས་དེ་ནས་དེའི་གི་ག་རེ་ད་མངོན་འགྱུར་ཐུབ་གི་འདུག་ཟེར་ན། ཡུ་ཁུ་རེན་དེ་ཨ་ནི་དམག་འཁྲུག་མཚམས་འཇོག་དང་ཞི་འགྲིག་འོང་ཡ་ལ་འདོད་པ་མེད་པ། དམག་འཁྲུག་དེ་མུ་མཐུད་ནས་འགྲོ་རྒྱུ་ཡིན་པ་ལ་ཨ་ནི་རྟགས་མཚན་འདྲ་མ་སོང་ན་གསལ་པོ་ཞེ་དྲག་ཅིག་རེད་འདུག་ཟེར་ནས་ཁོ་རང་གིས་དེ་བཤད་ཀྱི་འདུག་དེ་བཤད་པ་མ་ཟད་ཁོ་རང་གིས་ད་རེས་ཡུ་ཁུ་རེན་ལ་ར་ཤི་ཡ་དེ་གི་ཌོ་ནལ་ཊམ་ཕ་གི་སྲིད་གཞུང་གི་ངོས་ནས་གོ་མཚོན་རོགས་སྐྱོར་བྱེད་རྒྱུ་དང་དམིགས་བསལ་གྱི་ཉིན་གྲངས་འདི་ནང་ལོགས་ལ་དམག་འཁྲུག་མཚམས་འཇོག་ཟེར་རྒྱུ་དེ་ཡོད་ཡིན་ན་ཧ་ཅང་གི་ཚབས་ཆེན་གྱི་ལས་ཀ་ཟེར་ན་རེད། སྐད་ཆ་རེད་ཟེར་ནས་དེ་འདྲ་གི་ལན་སྤྲད་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་དངོས་གནས་བྱས་ན་ར་ཤི་ཡ་དེ་ཡུ་ཁུ་རེན་མཉམ་དུ་ཞི་འགྲིག་བྱེད་ཡག་གི་ཅིག་ཆབ་རྒྱུ་འདྲ་མ་སོང་ན་ཡོད་བསྡད་པ་རེད་དེ། ད་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་ཡུ་ཁུ་རེན་ལ་གོ་མཚོན་རོགས་སྐྱོར་བྱེད་རྒྱུ་དང་གཅིག་ཨ་ནི་ཡུ་ཁུ་རེན་གྱི་དམག་གི་གྲ་སྒྲིག་སྔར་ལས་ལྷག་ཙམ་གྱི་ཅིག་བྱེད་བཞིན་པའི་གི་གནས་སྟངས་གཉིས་ལ་ལྟ་བ་ཡིན་ན། ཨ་ནི་ཞི་འགྲིག་ཡོང་རྒྱུ་དེ་ད་མི་སྲིད་པ། དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེ་འགྲོ་རྒྱུ་གི་གནས་སྟངས་དེ་འདྲ་ཅིག་རེད་འདུག་ཟེར་ནས་ད་དེ་འདྲ་བཤད་འདུག་ཡིན་པ་ཡིན་ནའི་ང་ཚོ་ཤེས་དགོས་ཀྱི་ཅི་རེད་ཟེར་ན། དམག་འཁྲུག་རྒྱ་སྐྱེད་གཏོང་བསྡད་མཁན་དེ་ར་ཤི་ཡ་ཁོ་རང་ཚོ་རེད་མ་གཏོགས་པའི་གི་ཡུ་ཁུ་རེན་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཆགས་ཀྱི་མེད་པ་དེ་གནས་སྟངས་གསལ་པོ་ཅིག་ནུབ་ཕྱོགས་རྒྱལ་ཁབ་ཨ་རི་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ཡུ་ཁུ་རེན་ལ་སྲུང་སྐྱོབ་བྱེད་རྒྱུ་དེ་ཨར་གྱི་འུ་ཐུག་མ་བྱེད་རང་བཞིན་གྱི་གནས་སྟངས་ལ་ཐུག་ནས་དེ་ཐུག་ཡ་དེ། ཨ་ནི་ར་ཤི་ཡ་གི་སྔར་ལས་སྡུག་ཙམ་གྱི་ས་ཐོག་ནས་དཔུང་འཇུག་ཇེ་ཆེ་འོང་རྒྱུ་དང་། དེ་བཞིན་གྱི་གནམ་དམག་གི་འཐབ་རྒོལ་དེ་ད་སྔར་ལས་སྡུག་ཙམ་གྱི་ཛ་དྲག་ཇེ་ཆེ་དེ་ཆགས་འོང་དུས། དེ་འདྲའི་ཁོ་རང་ཚོ་གི་རོགས་པ་མ་བྱས་པ་ཡིན་ན་གནས་སྟངས་དེ་འདྲའི་སྐབས་སུ་ལ་དེ་ནས་ཡུ་ཁུ་རེན་དེ་དངོས་གནས་དྲང་གནས་ཀྱི་ད་ཁོ་རང་ཚོ་གི་ཆེད་དུ་དམག་འཕངས་བཅུག་ནས་ཨ་ནི་ར་ཤི་ཡ་གི་བཙན་དབང་གི་འོག་ཏུ་ལ་རྫོང་ཡག་གི་ཉེན་ཁ་ཆེན་པོ་ཅིག་མཐོང་ནས་འདི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཡིན་པ་དེ་ཨ་ནི་རང་བཞིན་གྱི་མངོན་གསལ་ཅིག་ཆགས་འདུག་རེད། དེ་ཡིན་དུས་ཙམ་པ་ར་ཤི་ཡ་གི་སྐབས་དེ་དཔུང་འཇུག་ཇེ་ཆེ་དང་དམིགས་བསལ་གྱི་གནམ་དམག་གི་དྲག་རྒོལ་ཇེ་ཆེ་ཅིག་མ་བྱས་པ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་དེ་ཚོས་སྔར་ནང་བཞིན་གྱི་ཨ་ནི་ལངས་ཕྱོགས་འཛིན་སྟངས་ཅིག་རེད་མ་གཏོགས་པའི་གི་དེ་ལས་ལྡོག་སྟེ་ཨ་ནི་ཅིག་ཡུ་ཁུ་རེན་ལ་སྐུལ་མ་གཏོང་ནས་ཕར་ར་ཤི་ཡ་ལ་དྲག་རྒོལ་བྱེད་དགོས་རེད། ཕར་ཅིག་བྱེད་དགོས་རེད་ཟེར་ཡག་གི་གནད་དོན་དེ་འདྲ་ཅིག་ཡོང་གི་ཡོད་མ་རེད། རེད་དེ་ད་ར་ཤི་ཡ་ཟེར་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་སྐྱིད་པ་ར་བ་མི་ཤེས། ཨ་ནི་མི་ལ་ཁ་གཏོགས་རྒྱུ་དང་ཉེས་མེད་ཉེས་འཛུགས་བྱེད་རྒྱུ། ཞྭ་མོ་གཡོག་རྒྱུ། དེ་བཞིན་གྱི་ཨ་ནི་ཅིག་ཧམ་པ་བཤད་ནས་སྐད་ཆ་མང་པོ་ཅིག་བཤད་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་རེད། དེ་ཙམ་མ་ཟད་པའི་གི་གནས་ཚུལ་གསར་ཤོས་ཅིག་འདྲ་ཡིན་ན། ཌོ་ནལ་ཊམ་ཕ་གིས་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ཁོ་གཉིས་བར་དུ་དམག་འཁྲུག་མཚམས་འཇོག་འོང་ཡ་བྱས། ཉི་མ་ཡིན་ན་31ཅིག་དང་བསྟུན། དེ་ལ་ཡུ་ཁུ་རེན་གྱི་རྒྱབ་རྩ་བྱས། ད་མཐའ་མའི་ཐག་གཅོད་དེ་ར་ཤི་ཡ་གི་ལག་པ་ལ་བཞག་བཞག་དུས་ར་ཤི་ཡ་གིས་མགོ་བདེ་དྲན་འཕྲུལ་འཕྲོག་དུས་འགྱངས་གཏོང་ནས་རྩ་བ་ཉིད་ནས་མེ་འཕེན་མཚམས་འཇོག་བྱེད་རོགས་བྱས་མ་སོང་བ། དེ་ཚོ་ཚང་མ་ག་རེ་རེད་ཟེར་ན་ར་ཤི་ཡ་གིས་བཟོས་བཞག་འཇོག་ད་ཞི་འགྲིག་བྱེད་དགོས་ན་ཨ་ནི་ཕྱོགས་གཉིས་ཀ་ནས་བསམ་བློ་གཏོང་ནས་ཀྱི་བསམ་ཤེས་ཀྱི་ཐོག་ནས་སོ་སོ་ལས་སོ་སོ་གི་འདོད་པ་ནང་བཞིན་གྱི་མ་བྱུང་བ་ཡིན་ན་ཀྱང་གང་ལྟར་དེ་ནས་མར་བབས་ནས་ཨ་ནི་ཀྱི་ཕན་ཚུན་བརྗེ་རེས་བྱས་ནས་དེ་འདྲ་གྱི་གནས་སྟངས་ཅིག་ཡོང་དགོས་རེད་མ་གཏོགས་པའི་གི་ཞི་འགྲིག་ཟེར་རྒྱུ་དེ་རང་རང་སོ་སོ་གི་ཆ་རྐྱེན་ཆེ་ཡོད་ན་དེ་བརྒྱ་ཆ་100ནས་འགྲུབ་པ་ཟེར་ཡ་ཅིག་ རྩ་བ་ཉིད་ནས་ཡོང་གི་མ་རེད་བ། དེ་འདྲས་ཡོང་གི་ཡོད་ན་དེ་ཞི་འགྲིག་ཟེར་ནས་ཆགས་གི་མ་རེད་བ། དེ་ཁོ་བཙན་དབང་གི་གནས་སྟངས་ཅིག་མི་རེད། ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དོན་ཚན་17ཟེར་ནས་བཞག་བཅུག་ཡོད་གི་བཙན་དབང་གི་འོག་ཏུ་བཞག་སོང་བའི་གི་དེ་དང་གཅིག་པ་རེད་བ། དེ་ཞི་འགྲིག་ཟེར་གྱི་མ་རེད་བ། དེ་གཅིག་གི་བཙན་དབང་གཏོང་ནས་གཅིག་གི་ཨ་ནི་གཅིག་བཀའ་མ་སྒྲུབ་རང་སྒྲུབ་ཆགས་སོང་བའི་གི་དེ་འདྲའི་རེད་བ་མ་གཏོགས་པའི་གི་ཞི་འགྲིག་མ་རེད། ཞི་འགྲིག་ཟེར་རྒྱུ་དེ་གཉིས་མོས་ཀྱི་ཐོག་ནས་ཡོང་དགོས་ཡ། ཕར་ཚུར་སྐད་ཆ་བཤད་བསམ་ཤེས་བྱས་གཉིས་ཀ་གི་མོས་མཐུན་ཡོད་མེད་ཀྱི་ཐོག་ནས་རང་དབང་གི་ཐོག་ནས་ལྟ་རྒྱུ་རེད་མ་གཏོགས་བཙན་དབང་ཁོ་ནས་བྱེད་རྒྱུ་ཡོད་ལེ་མ་རེད། ཡིན་པས་ནི་ད་ར་ཤི་ཡ་གི་དེ་འདྲའི་ཟེར་ནས་ད་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཁ་གཏོང་རྒྱུ་དང་མཉམ་དུ་ཨ་ནི་ཡུ་ཁུ་རེན་དམག་འཁྲུག་དེ་རྒྱ་ཆེ་ཇེ་ཆེ་གཏོང་རྒྱུ་ལ་ད་རྣམ་པ་ཤུགས་ཆེན་པོ་ཞིག་ཐོན་གི་འདུག་ཟེར་ཡ་གི་དེ་འདྲ་སྐྱོན་བརྗོད་ཆེན་པོ་བྱས་བསྡད་པ་དེ་ཚོ་ལ་གཞི་རྩ་ཟེར་གང་ཡང་མེད་པའི་གི་གནས་སྟངས་དེ་འདྲ་ཅིག་རེད་དེ་འདུག་དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་གནས་ཚུལ་དེ་རིང་ཐོན་བསྡད་པ་དེ་ག་རེ་རེད་ཟེར་དུས་ཙམ་པ་ཕྱི་ཟླ་7པའི་གི་ཚེས་པ་15ཉིན་མོ་དེ་ལ་ཡུ་ཁུ་རེན་གྱི་དམིགས་བསལ་གྱི་གནམ་དམག་གི་དཔུང་འཇུག་ཆེན་པོ་ཅིག་ར་ཤི་ཡ་གི་ཐོག་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ས་ཆ་གཉིས་ཙམ་ལས། གཅིག་དེ་ག་བ་རེད་འདུག་ཟེར་དུས་ཙམ་པ་ཨ་ནི་དེ་སྔོན་ཁོ་རང་ཚོ་བཙན་འཛུལ་བྱས་པའི་གི་ར་ཤི་ཡ་གི་ས་ཆ་ཁ་སི་ཁི་ཟེར་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ཡོད་པའི་གི་གྲོང་སྡེ་དེ་གི་མིང་ལ་ཁྲི་ཁྲི་ཁི་ནོ་ལབ་གི་འདུག་དེ་ནང་ལོགས་ལ་དམིགས་བསལ་གྱི་ཁང་པ་ཆེན་པོ་དེ་འདྲ་ཅིག་འདུག་ཁང་པ་ཆེན་པོ་དེ་ནང་ལོགས་ར་ཤི་ཡ་གི་དེ་ནང་ལ་ཡོད་པའི་གི་དམིགས་བསལ་གྱི་དམག་མི་དེ་ཚོ་ད་ཁོ་རང་ཚོ་འདུ་འཛོམས་ཅིག་བྱེད་ཀྱི་འདུག་བ། ད་ཁོ་རང་ཚོ་དམག་གི་མཐོ་རྒྱུགས་དང་འབྲེལ་བའི་ཐོག་ནས་དེ་འདྲ་བྱེད་པའི་སྐབས་སུ་ལ་ནི་ཡུ་ཁུ་རེན་གྱི་དྲག་རྒོལ་བྱས་ནས་གནམ་དམག་གིས་ཨ་ནི་ད་ལྟ་གི་ཁང་པ་དེ་གཏོར་རྒོལ་གཏོང་བ་མ་ཟད་དེ་ནང་ལ་འཛོམས་པའི་གི་དམག་མི་དེ་ཚོ་ཚང་མ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་ད་འོ་ན་དེ་ནང་ལས་དྲག་རྒོལ་བྱེད་འཇུག་གི་གནམ་དམག་གི་དམིགས་བསལ་གྱི་མཚོན་ཆ་ག་རེ་བེད་སྤྱོད་གཏོང་འདུག་ཟེར་དུས་ཙམ་པ་ཡུ་ཁུ་རེན་གྱི་དམིགས་བསལ་གྱི་ད་ལྟ་འདི་ནས་བཟོས་པའི་གི་ཧྥ་རན་སི་ནས་བཟོས་པའི་གི་མཚོན་ཆ་དེ་འདྲ་ཅིག་རེད་ཤག་གནམ་དམག་གི་འཐབ་རྒོལ་བྱེད་ས་གི་དམིགས་བསལ་གྱི་གནམ་གྱི་འབར་མདེལ་ཟེར་གི་རེད་བ། དེ་ལ་ཡོངས་གྲགས་ཀྱི་ཐོག་ནས་AASM། དེ་ནས་250་Hammer ལབ་ཡ་དེ་འདྲ་ཅིག་འདུག་ཧ་མར་ཡང་མིན་ན་ཧེ་མར་ལབ་ཡ་ད་གང་ལྟར་དེ་འདྲ་གི་གནམ་གྱི་འབར་མདེལ་ཟེར་གི་རེད། ཨེར་བོམ་ལབ་ཡ་དེ་འདྲ་ཅིག་བརྒྱབ་ནས་ཨ་ནི་ཅིག་དེ་ཚོ་ཚང་མ་གཏོར་རྒོལ་གཏོང་རྒྱུ་དང་བསད་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་ཨ་ནི་ར་ཤི་ཡ་གི་གནམ་དམག་གི་དམིགས་བསལ་གྱི་དཔུང་འཇུག་གཞན་པ་ཅིག་ད་ལྟ་ཛ་པོ་རི་ཤ་ཟེར་ཡ་དེ་ར་ཤི་ཡ་གི་དམག་དཔུང་གིས་བཙན་བཟུང་བྱས་བསྡད་ཡོད་རེད་པ། ས་ཆ་ཕལ་ཆེ་བ། དེ་ཙམ་པ་བཙན་བཟུང་བྱས་བསྡད་ས་ས་ཆ་དེ་འདྲའི་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་ཡུ་ཁུ་རེན་གྱི་གནམ་དམག་གིས་དྲག་རྒོལ་བྱས་ནས་དེ་ནང་ལ་ཡོད་པའི་གི་ཁང་པ་ཆེན་པོ་དེ་འདྲ་ཅིག་ཕྱེད་ཀ་ཙམ་ཅིག་གཏོར་སྐྱོན་བཏང་ཡོད་པ་མ་ཟད། དེ་ནང་ལ་ཡོད་པའི་གི་དམིགས་བསལ་གྱི་ཅི་ཟེར་གི་རེད་གོ་འདི་གི་ར་ཤི་ཡ་གི་དམག་མི་མང་པོ་ཅིག་ཤི་རྨས་གཏོང་རྒྱུ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལ་ད་རེས་ཀྱི་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་གི་མཚོན་ཆ་དེ་འདྲ་ཡིན་ན་ཨ་མི་རི་ཀ་ནས་བཟོས་པའི་གི་GBU ཨེར་བོམ་ལབ་ཡ་དེ་འདྲ་ཅིག་འབར་མདེལ་ཅིག་འདུག་དེ་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་ཚོ་ཚང་མ་ག་རེ་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་ལ་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ད་རོགས་སྐྱོར་བྱེད་རྒྱུ་འགོ་བཙུགས་རྒྱུ་དང་དེ་བཞིན་གྱི་ཁོ་རང་ཚོ་གི་ད་མཚོན་ཆ་ཕར་offensive missiles ལབ་དགོས་རེད་བ། ད་ཕར་དྲག་རྒོལ་བྱེད་ཡག་གི་དམིགས་བསལ་གྱི་འབར་མདེལ་དེ་ཚོ་ད་བཀོལ་སྤྱོད་བྱས་ཡོད་པའི་གི་གནས་སྟངས་དེ་འདྲ་ཅིག་འདུག་དེ་སྔོན་ལ་ད་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་རོགས་པ་ཆེན་པོ་བྱེད་རྒྱུ་ཟེར་རྒྱུ་དེ་དང་མཉམ་དུ་ལས་ཡུ་ཁུ་རེན་གྱི་དམག་གི་དཔུང་དམག་དེ་འདྲ་ཡིན་ན་ད་དམིགས་བསལ་གྱི་ནུས་པ་ཆེ་ཤོས་ཟེར་ན་མི་འདུག་ཡང་ན་ཤར་དུ་ཁོ་རང་ཚོ་གི་རུ་སྒྲིག་གི་ཐོག་ནས་དཔུང་འཇུག་ཇེ་ཆེ་ངར་མར་འོང་ཡ་ལ་ད་དམིགས་བསལ་གྱི་འགོ་བརྩམས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཙམ་མ་ཟད་པའི་གི་དམིགས་བསལ་གྱི་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ཕོག་རོབ་སིག་ལབ་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཡོད་པའི་གི་ར་ཤི་ཡ་གི་དམིགས་བསལ་གྱི་དཔུང་འཇུག་དེ་འདྲ་དང་ཉེ་བའི་གི་ས་ལ་ཡུ་ཁུ་རེན་གྱི་དམིགས་བསལ་གྱི་མདུན་སྐྱོད་ཀྱི་དཔུང་འཇུག་བྱས་ཡོད་པ། མཉམ་དུ་ཨ་ནི་ར་ཤི་ཡ་གི་དམག་དཔུང་དེ་ཚོ་གིས་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ནོ་བོ་ཕེབ་ལོ་ཁ་ལབ་ཡ་ཅིག་འདུག་བ། ས་ཆ་དེ་ནང་ལོགས་ལ་དཔུང་འཇུག་བྱས་ནས་དམིགས་བསལ་གྱི་དེ་ནང་ལ་ཡོད་པའི་གྲོང་སྡེ་ཅིག་བཙན་བཟུང་བྱེད་ཡ་གི་དེ་འདྲ་གི་ཐབས་ཤེས་གཏོང་འདུག་སྟེ། ཡིན་པས་ཡིན་ནའི་ཡུ་ཁུ་རེན་གྱི་དམག་དཔུང་གིས་ཕར་རྒོལ་བྱས་ནས་ཁོ་རང་ཚོ་ད་ལྟ་ས་ཆ་འདི་ནས་བྲོས་དགོས་ཐུག་ནས་ས་ཆ་ཡུ་ཁུ་རེན་གྱི་ས་ཆ་དེ་བཙན་བཟུང་བྱེད་ཐུབ་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་བཞིན་གྱི་དེ་དང་མཉམ་དུ་དམིགས་བསལ་གྱི་སུ་མི་ལབ་ཡ་ས་ཆ་འདི་གི་ད་ལྟ་གི་བྱང་ངོས་ལ་ཡོད་པའི་གི་ཝོ་ཆེན་སིག་ལབ་ཡ་དེ་འདྲ་ཅིག་འདུག་ད་དེའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ད་ལྟ་ཁོ་གཉིས་ཀྱི་དམག་འཁྲུག་ཆེན་པོ་ཅིག་འགྲོ་བཞིན་ས་ས་ཆ་དེ་ནང་རེད་འདུག་བ། དེ་ཙམ་པ་ད་དེ་ནང་ལ་ཡུ་ཁུ་རེན་གྱི་དམག་གི་དཔུང་འཇུག་ད་ཆེན་པོ་ཅིག་བྱས་ནས་དེ་ནང་གི་ས་ཆ་དམིགས་བསལ་དེ་འདྲ་ཡོད་རེད་བ། ད་དམིགས་བསལ་གྱི་བཙན་ས་དེ་འདྲ་དེ་འདྲ་མང་ཆེ་བ་ལ་ཁོ་རང་ཚོ་གི་སྔར་ལྷག་ཚེ་དམིགས་བསལ་གྱི་དམག་སྒར་བཟུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་ལྟ་རྒན་ཡོལ་ཞུས་ཚར་མཁན་གྱི་དམག་དཔོན་ཟེར་ན་རེད། ཡང་ན་དམིགས་བསལ་གྱི་ད་ཡུ་ཁུ་རེན་གྱི་ཅིག་གནམ་གྲུ་ དམག་མི་གི་གནམ་གྲུ་གཏོང་མཁན་དེ་ཚོ་ལ་ལམ་སྟོན་བྱེད་མཁན་གྱི་ད་དགེ་རྒན་ཟེར་ན་རེད། གང་ལྟར་དེ་འདྲ་ཅིག་འདུག་ཁོ་རང་གི་མིང་ལ་རོ་མན་སི་ཝི་ཐན་ལབ་ཀྱི་འདུག་ཁོ་རང་གི་ད་དམིགས་བསལ་གྱི་ཞིབ་འཇུག་རྒྱུན་རིང་གི་ཐོག་ནས་སྐད་ཆ་བལྟ་བ་ཡིན་ན། ད་ལྟ་བར་དུ་ལས། ད་སྔོན་མ་ཁ་སི་ཀི་ནང་ལོགས་ལ་ཚུར་དཔུང་འཇུག་བྱས་ནས་དེ་ནས་ཚུར་ཡུ་ཁུ་རེན་གྱི་དམག་མི་དེ་ཚོ་ཕུད་ནས་བཟུང་ད་ར་ཤི་ཡ་གི་དམིགས་བསལ་གྱི་ཚུར་རྒོལ་གྱི་ལས་འགུལ་ཆེན་པོ་ཞིག་སྤེལ་རེད་བ། ཨོ་ཧྥེན་སིབ་ལབ་ཡ་དེ་འདྲ་ཅིག་དེ་ཡིན་ཙམ་པ་ད་དེའི་ཚུར་སྤེལ་ནས་ད་ལྟ་བར་དུ་ཆ་མཚོན་པ་ཡིན་ན་ཡུ་ཁུ་རེན་གྱི་ས་ཆ་མང་པོ་ཕར་ཤོར་ཡོད་པ་དེ་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཡིན་ཙམ་པ་ད་དེའི་གི་དམིགས་ཡུལ་ངོ་མ་ཅིག་ཡོད་རེད་བ། དེ་ད་རུང་འགྲུབ་མེད་པའི་གི་གནས་སྟངས་བཤད་བསྡད་ཀྱི་འདུག་བ། ཁོ་རང་ཚོ་གི་ད་དམིགས་བསལ་གྱི་དམག་གི་དམིགས་ཡུལ་ཅིག་ཡོད་རེད་བ། ད་ས་ཆ་འདི་ནས་འདི་ཟིན་དགོས་ཟེར་ཡ་འདྲ་དང་། ད་འདི་ནས་འདི་བར་དུ་ལ་ཁོ་རང་ཚོ་དམག་རྒྱག་གི་ཡིན་ཟེར་ཡ་འདྲ་ཅིག་ཡོད་རེད་བ། ད་དེའི་གི་དམིགས་ཡུལ་དེ་ད་རུང་ཡིན་ན་འགྲུབ་མེད་པ་ཅིག་ཁོ་གིས་བཤད་གི་འདུག་དེ་ཁོ་གིས་སྐད་ཆ་བཤད་པ་ཙམ་མ་རེད། དེ་སྔོན་ཨ་མི་རི་ཀ་གི་དམིགས་བསལ་གྱི་ཆ་རྐྱེན་དེ་འདྲ་བཏོན་ནས་སྐད་ཆ་བཤད་པའི་སྐབས་སུ་ལ་ར་ཤི་ཡ་གིས་བཤད་བསྡད་རྒྱུ་དེ་ཅི་རེད་ཟེར་ན། གཅིག་གཙོ་བོ་གཅིག་དེ་ཁོ་རང་ཚོ་གི་ཆ་རྐྱེན་དེ་ད་རུང་ཡིན་ན་ཁོ་རང་ཚོ་གི་དམག་མི་གི་དམིགས་ཡུལ་ཅིག་ཡོད་རེད་བ། Military Objective ཟེར་ཡ་དེ་ད་རུང་ཡིན་ན་འགྲུབ་མེད་ཟེར། དེ་ཡིན་ཙམ་པ་དེ་མ་འགྲུབ་ཀྱི་བར་དུ་ལ་ཁོ་རང་ཚོ་དམག་ཕྱིར་འཐེན་བྱེད་རྒྱུ་མིན་ཚུལ་དང་། ཨ་ནི་མུ་མཐུད་ནས་མདུན་སྐྱོད་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་དེའི་གི་དམིགས་ཡུལ་དེ་ད་རུང་འགྲུབ་མེད་པའི་གི་སྐད་ཆ་བཤད་ཀྱི་འདུག་དེ་ཡིན་ཙམ་པ་ཁོ་རང་གི་སྐད་ཆ་བཤད་པ་ལྟ་བ་ཡིན་ན། ད་དམིགས་བསལ་གྱི་ཚུར་རྒོལ་བྱེད་ཡ་གི་རིམ་པ་གཉིས་པ་ཅིག་དེ་འདྲ་ཅིག་ཨ་ནི་ཅིག་ར་ཤི་ཡ་གི་ཡུ་ཁུ་རེན་གྱི་ཐོག་ལ་བསྐྱར་དུ་བྱེད་རྒྱུ་ལ་ཨ་ནི་ཉེན་ཁ་ཆེན་པོ་ཡོད་པ་མ་ཟད། དེ་འདྲ་བྱེད་རྒྱུ་ལ་མངོན་གསལ་ཆེན་པོ་ཞེ་པོ་ཅིག་འདུག་ཟེར་ནས་དེ་འདྲ་བཤད་ཡོང་དུས། དེ་ཡིན་ཙམ་པ་ད་རིམ་པ་གཉིས་པ་གི་དམིགས་བསལ་གྱི་ར་ཤི་ཡ་གི་དཔུང་འཇུག་ཚུར་རྒོལ་དེ་འདྲ་ཡིན་ན། ད་ལོ་2025ཕྱི་ཟླ་9པ་ནང་ལོགས་ནས་ཨ་ནི་འགོ་བཙུགས་སྲིད་པ་ཅིག་དེ་འདྲ་ཅིག་རེད་འདུག་ཟེར། དེ་ཡིན་ཙམ་པ་ད་དེ་གི་སྔོན་ལ་ཨ་ནི་ཡུ་ཁུ་རེན་གྱི་དམིགས་བསལ་གྱི་གོ་མཚོན་དེ་ཚོ་གྲ་སྒྲིག་བྱེད་རྒྱུ་རེད། དམག་གི་བཙན་ས་དེ་ཚོ་གསར་དུ་ཤར་སྟེང་ག་རེ་ལབ་དགོས་རེད། སྲ་བརྟན་འོང་ཡ་ལ་ཨ་ནི་ཁོ་རང་ཚོ་གི་གྲ་སྒྲིག་ཨ་ཚང་མ་བྱས་པ་ཡིན་ན་ཨ་ནི་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་འདུག་ཟེར་ཡ་དེ་འདྲ་ཅིག་འདུག་ད་ང་ཚོ་གི་ཤེས་བསྡད་རྒྱུ་དེ་ཅི་རེད་ཟེར་ན། ད་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་དམིགས་བསལ་གྱི་མཚོན་ཆ་སྤྲད་རྒྱུ་དེ་དེ་འདྲའི་གི་ཐོག་ལ་གནད་འགག་ཅིག་རེད་ནི་ལས་རེད། དེ་ནས་ར་ཤི་ཡ་གི་བསྐྱར་དུ་ཕྱི་ཟླ་9པ་ནང་ལོགས་དཔུང་འཇུག་ཅིག་བྱེད་རྒྱུ་ཡིན་པ་ཡིན་ན། ད་དེའི་མཉམ་དུ་ལས་ད་ལྟ་བྱང་ཀོ་རི་ཡ་གི་དམག་མི་ཕལ་ཆེར་30000ལྷག་ཙམ་ཡོད་པ་ཅིག་བཤད་བསྡད་འདུག་དེ་ཚེ་ཅིག་དེ་སྔོན་སར་གེ་ལབ་རོབ་ཁོ་རང་བྱང་ཀོ་རི་ཡ་ལ་འཚམས་གཟིགས་འགྲོ་སྐབས་སུ། བྱང་ཀོ་རི་ཡ་གི་སྲིད་གཞུང་གི་ངོས་ནས་དམག་མི་འདི་ཚོ་ཅིག་གཏོང་རྒྱུ་ལ་ཁས་ལེན་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་ཅིག་བྱས་ཡོད་སོང་བ། དེ་ཙམ་པ་ད་དེ་གཏོང་རྒྱུ་དེ་འདྲ་ཡིན་ན་ཕྱི་ཟླ་7པ་ཟླ་བ་འདི་དང་ཡང་ན་རྗེས་མ་གི་ཟླ་བ་8པ་ནང་ལོགས་གཏོང་རྒྱུ་ཡིན་པའི་གི་དེ་བཤད་བསྡད་ཡོད་རེད། དེ་ཙམ་པ་དེ་འདྲའི་ཟེར་ནས་ཁོ་རང་ཚོ་གི་ད་ལྟ་ནས་གྲ་སྒྲིག་བཟོ་ལ་ཕྱི་ཟླ་7པ་8པ་དེ་ནས་བཟོ་ནས་དེ་ནས་ཕྱི་ཟླ་9པ་འགོ་བཙུགས་པ་དང་ཨ་ནི་དཔུང་འཇུག་གཉིས་པ་དེ་འདྲ་ཅིག་ཚུར་རྒོལ་ཡུ་ཁུ་རེན་གི་ཐོག་ལ་བྱེད་རྒྱུ་གི་དེ་འདྲ་གི་འཆར་གཞི་བཏིང་བསྡད་པའི་གི་གནས་ཚུལ་ཆགས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཁོ་གཉིས་བར་ལ་དམག་འཁྲུག་ཞི་འཇུག་ཞི་འགྲིག་ཡོང་ཡག་གི་ད་གནད་དོན་ཅིག་མེད་པ། དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་ཡོང་བ་ཕྱོགས་གཉིས་ཀ་ནས་བལྟ་བ་ཡིན་ན། ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཀྱིས་གོ་མཚོན་གང་མང་མང་སྤྲད་ཀྱི་ཡོད་རེད། ཁོ་རང་ཚོ་གི་ཡིན་ན་ཨ་ནི་ཅིག་དམག་ས་དེ་ཚོ་ཅིག་སྲ་བརྟན་ཆགས་ཡ་ཡ་ཡོང་རྒྱུ་བཟོ་བསྡད་ཀྱི་ཡོད་རེད། དེ་བཞིན་གྱི་ར་ཤི་ཡ་གི་ངོས་ནས་ཡིན་ན་ད་ཁོ་རང་ཚོ་གི་དམག་གི་དམིགས་དོན་དེ་མི་འགྲུབ་ཚར་དུས་ད་དེ་འགྲུབ་ཡ་ལ་བསྐྱར་དུ་ཨ་ནི་ཚུར་རྒོལ་རིམ་པ་གཉིས་པ་ཅིག་བྱེད་རྒྱུ་གི་གྲ་སྒྲིག་དམིགས་བསལ་ཡོད་པ་ཟེར་རྒྱུ་དེ་ཚོ་ལ་ཨ་ནི་ཅིག་ཚན་རིག་རྒྱུན་མཐུད་ཀྱི་ཐོག་ནས་བཤད་རྒྱུ་གི་ཐོག་ནས་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་རེད། དེ་ཆ་དེ་ཡིན་ཙམ་པ་ཨ་ནི་དེ་འདྲ་གི་ཐོག་ནས་ད་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ཨ་ནི་ཅིག་རྒྱ་སྐྱེད་ཇེ་ཆེ་དང་ཛ་དྲག་ཇེ་ཆེ་ཅིག་མ་གཏོགས་ད་ལྟ་གི་གནས་བབ་ལ་ལྟ་བ་ཡིན་ན་ཨ་ནི་བཟང་བའི་འགྱུར་བ་གང་ཡང་ཡོང་མི་ཐུབ་ཡག་གི་གནད་དོན་དེ་འདྲ་ཅིག་ཡིན་ཚུལ་ལ་སྲིད་དོན་གྱི་མི་སྣ་རེད། དེ་བཞིན་གྱི་བཤད་རྒྱུ་ཤེས་མཁན་ཚོ་གི་སྐད་ཆ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཟེར་ན་ང་ཚོ་མཉམ་དུ་ལ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གྱི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།